བཀྲ་ཤིས་བདེ་ལེགས། ད་རིང་གི་ལམ་སྟོན་ལས་རིམ་ནང་ལ་ཡ་ཨ་ནི་1960ཐམ་པ་ཕྱི་ཟླ་3པའི་ཚེས་3ཉིན་མོ་དེ་ལ་ཡ་མ་སུ་རི་ལ་ཡ་བཙན་བྱོལ་ནང་ལ་ཡ་སློབ་གྲྭ་དང་པོ་གསར་འཛུགས་གནང་བའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་ནས་ཟུར་འདོན་ཞུས་པ་དེ་སྙན་སྒྲོན་ཞུ་ཡས་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་དུ་བཙན་བྱོལ་ཕེབས་མ་ཐག་ཏུ་ཐུགས་འགན་གཙོ་བོ་གཅིག་དེ་ཨ་ནི་བཙན་བྱོལ་ནང་ལ་འབྱོར་བའི་བོད་ཕྲུག་ཚོར་ཤེས་ཡོན་སློབ་གསོ་སྤྲོད་རྒྱུ་དེ་གལ་ཆེ་ཤོས་ལ་ཡ་དགོངས་པ་བཞེས་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་ཨ་ནི་བཙན་བྱོལ་ཕེབས་ནས་ལོ་གཅིག་ལས་མ་སོང་བའི་གོང་དེ་ལ་ཡ་མ་སུ་རི་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་སློབ་གྲྭ་དང་པོ་དེ་གསར་འཛུགས་གནང་ཡོད་པ་དང་། དེ་ནས་བཟུང་སྟེ་ཐོག་མར་མ་སུ་རི་དང་དེ་ནས་སིམ་ལ། རྡོ་རྗེ་གླིང་། ཀ་བློན་སྦུག་བཅས་ལ་སློབ་གྲྭ་བཞི་གསར་འཛུགས་གནང་བ་དང་སྦྲགས། རྒྱ་གར་གཞུང་ལ་རེ་སྐུལ་གནང་བ་བཞིན་རྒྱ་གར་གཞུང་གིས་བོད་སློབ་འཛིན་སྐྱོང་ཚོགས་པ་ཞེས་པ་ཟུར་དུ་བཙུགས་གནང་ནས་རིམ་བཞིན་གཏན་འཇགས་སློབ་གྲྭ་མང་པོ་ཞིག་འདུག་ཅེས་གསར་འཛུགས་གནང་ནས་གང་ལྟར་བཙན་བྱོལ་ནང་ལ་ཡ་ཤེས་ཡོན་སློབ་སྦྱོང་ཐོག་ལ་ཡ་གྲུབ་འབྲས་ཧ་ཅང་གི་བཟང་པོ་བྱུང་ནས་བཙན་བྱོལ་ནང་ལ་འཚར་ལོངས་བྱུང་བའི་བོད་ཕྲུག་ཕལ་ཆེར་99%ཙམ་སློབ་གྲྭར་བསྐྱོད་ཐུབ་པ་བྱུང་ཡོད་རེད། བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་སློབ་གྲྭ་དང་པོ་འདིའི་སློབ་སྤྱི་དང་ཕྲེང་རིང་འཇིགས་མེད་སུམ་རྩེན་ལགས་ཁོང་གི་ལས་རོགས་ལ་འདུག་སེ་བསྐོ་བཞག་གནང་ནས་1960ཐམ་པ་ཟླ་བ་3པའི་ཚེས་3ཉིན་མོ་དེ་ལ་ཡ་སློབ་ཕྲུག་58ཡོད་པའི་སློབ་གྲྭ་དེ་སྒོ་འབྱེད་ཀྱི་མཛད་སྒོ་འདུག་སེ་གནང་བཞག་བཀའ་ཟུར་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱི་རང་རྣམ་མི་ཚེའི་ལོ་རྒྱུས་ལས་འཕྲོས་པའི་གཏམ་འཐབ་རྩོད་སྙིང་སྟོབས་ཀྱི་འབྲས་བུ་ཞེས་པའི་ནང་ལ་ཡ་ཕྱི་ལོ་1960ཐམ་པ་ཕྱི་ཟླ་3པའི་ཚེས་3ཉིན་མོའི་ཆུ་ཚོད་3དང་ཕྱེད་ཀ་ཙམ་ལ་ཡ་སློབ་སྤྱི་ཤེས་རིག་གཙོ་འཛིན་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་དང་ལས་རོགས་ཕྲེང་རིང་རྫ་ས་འཇིགས་མེད་སུམ་རྩེན་དབང་པོ་དགེ་ལས་འགའ་ཤས་བཅས་བི་ལ་ཧའུ་སི་ཕོ་བྲང་དུ་གོང་ས་མཆོག་གདན་ཞུ་དང་བསྟུན་ནས་བཀའ་བློན་ཚོ་དང་བཅས་སྐུ་འཁོར་ཧྲག་བསྡུས་ཤིག་ཆིབས་བསྒྱུར་གནང་ཡོད་པ་དང་། སློབ་གྲྭའི་ཉེ་འགྲམ་ནས་སློབ་ཕྲུག་ཚོས་གྲལ་སྟར་བསྒྲིགས་ཏེ་གུས་འདུད་ཀྱིས་ཕེབས་བསུ་ཞུས་ཤིང་། གོང་ས་མཆོག་ནས་མེ་ཏོག་གི་དར་ཚོན་འདུག་སེ་གཅོད་འབྲེག་གྲུབ་ནས་སྒོ་ཆུང་དེའི་གཡས་གཡོན་གཉིས་ཀ་ཕྱག་གིས་འཇུས་ནས་ཐུགས་སྨོན་ཤུགས་དྲག་པོ་འདུག་ཅེས་མཛད་ནས་གློ་བུར་དུ་སྒོ་ཆུང་དེ་དག་ཤུགས་ཀྱིས་ཞེད་སྣང་མཛད་སོང་བ་དང་། གོང་ས་མཆོག་ནང་དུ་ཐུགས་ཀྱི་ཐད་ཀར་ཕེབས་ནས་བཀའ་ཡི་ཕེབས་སྒོ་ལ་ཡ། ད་ཉིན་སློབ་གྲྭའི་སྒོ་འབྱེད་རྟེན་འབྲེལ་ཧ་ཅང་ཡག་པོ་བྱུང་སོང་ཞེས་ཐུགས་དགྱེས་མཉེས་ཀྱིས་བཀའ་སྩལ་སོང་ཞེས་འདུག་ཅེས་བཀོད་གནང་བཞག་གོང་ས་མཆོག་གིས་དགེ་སློབ་རྣམས་ལ་ཡ་སྐྱབས་འགྲོ་དང་གང་བློ་མ། རྒྱལ་བའི་ཞབས་བརྟན་བཅས་ཀྱི་ལྗགས་ལུང་གནང་བའི་མཇུག་ཏུ་བཀའ་སློབ་ཟབ་རྒྱས་གནང་བའི་ནང་ལ་ཡ། སྔ་དུས་བོད་རྗེ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་རིང་ལ་བོད་དང་རྒྱ་ནག་རང་དབང་རང་བཙན་གྱི་རྒྱལ་ཁབ་འདྲ་མཉམ་ཡིན་པས་མ་ཚད། ཆོས་སྲིད་གང་ཅིའི་ཆ་ནས་བོད་རྒྱལ་ཁབ་ཀྱི་སྙན་གྲགས་འཛམ་གླིང་དུ་ཁྱབ་པ་བྱུང་བ་དང་། བོད་སིལ་བུར་གྱུར་རྗེས་སྲིད་ཕྱོགས་ཀྱི་སྟོབས་ཤུགས་ཉམས་རྒུད་བྱུང་ལུགས་ས་སྐྱ་དང་ཕག་གྲུ། རིན་སྤུངས་དང་གཙང་པ་བཅས་པའི་དུས་རིང་གི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས། དགའ་ལྡན་ཕོ་བྲང་དང་མན་ཇུའི་དུས་སྐབས་ཀྱི་འབྲེལ་བ། རྒྱལ་དབང་སྐུ་གོང་མས་སྐུ་ངལ་མང་པོ་ཧུར་བཞེས་ཀྱིས་བོད་རང་དབང་རང་བཙན་དུ་འཛིན་སྐྱོང་གནང་བའི་ཁར། ཆོས་འབྲེལ་ཞལ་གདམས་ནང་དུ་སོག་ཡུལ་དུ་དམར་པོའི་ལས་འགུལ་དངོས་སུ་བྱུང་བའི་གནས་ལུགས་དཔེར་བཀོད་དེ། འབྱུང་འགྱུར་བོད་ལྗོངས་ཆོས་ཀྱི་ཞིང་སར་ཡང་ཕྱི་ནང་གང་ས་ནས་ལྷག་པར་ཉེ་བའི་དེ་སྐབས་རང་ས་སྲུང་མ་ནུས་ན། རྒྱལ་བ་ཡབ་སྲས་ཀྱིས་མཚོན། བསྟན་འཛིན་ཆོས་མཆེད་དགེ་འདུན་གྱི་སྡེ་ཡི་འཛིན་དབང་ཆོས་རྒྱུན་དང་བཅས་པ་རྩ་བརླག་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ཞལ་རྒྱུན་ཆབ་སྲིད་ཀྱང་མིང་ཙམ་དུ་ཉམས་མེད། ཞབས་འབྲིང་ཀུན་ཀྱང་ཕ་གཞིས་རྒྱུ་ནོར་རྩ་འཕྲོག་དགྲ་ཡི་བྲན་དུ་འགྱུར་རྒྱུ། ཡིད་ཅན་ཀུན་ཀྱང་མནར་གཅོད་འཇིགས་སྐྲག་གི་སྡུག་བསྔལ་ཉིན་མཚན་མི་འཁྱོལ་བའི་དུས་ཤིག་འབྱུང་ངེས་ཞེས་གསལ་པོར་གསུངས་ཡོད་པ་སོགས་ཀྱི་གནས་ལུགས་རྣམས་ཞིབ་གསལ་བཀའ་གནང་། བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱི་རང་རྣམ་ནང་གསལ་བར་གཞིགས་ན། སློབ་གྲྭ་དེའི་དམིགས་ཡུལ་ནི་ཛ་དྲག་གི་སྐད་ཡིག་སློབ་སྦྱོང་སྤྲད་རྒྱུ་དང་། དགེ་རྒན་གྱི་དམིགས་སྒོ་བྱ་རྒྱུ་བཅས་འདུག་ཅེས་ཡིན་པ་སོང་ཙང་། སློབ་ཕྲུག་58འདུག་ཅེས་བསྡུ་སྐོང་གནང་ནས་སློབ་གྲྭ་དེ་འདུག་ཅེས་གསར་འཛུགས་གནང་བཞག་སློབ་ཕྲུག་འདི་ཚོའི་གི་ལོ་ཚད་ལོ་ཆུང་ཤོས་དེ་ལོ་13དང་ལོ་ཆེ་ཤོས་དེ་ལོ་27སླེབས་པ་དེ་འདྲ་ཡིན་པ་འདྲ། གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་ལ་ཡ། བར་ལམ་བོད་ནང་ལ་དུས་ཟིང་གི་རྐྱེན་ངན་བྱུང་བ་འདི་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་མང་ཚོགས་ཀྱི་ཤེས་ཡོན་གྱི་གནས་ཚད་སྐྱོ་བོ་ཡིན་པ་དེ་ཡིན་པ་དང་། བཙན་བྱོལ་ནང་ལ་ཡང་ཤེས་ཡོན་སློབ་སྦྱོང་ཐོག་ལ་ཡང་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་བོད་དོན་བདེན་མཐའ་གསལ་ཐབས་ལ་ཡང་དགོས་གལ་ཡོད་པའི་གནད་དོན་ཅིག་རེད་ཅེས་འདུག་ཅེས་བཀའ་སློབ་གནང་བཞག་བར་སྐབས་ཉེ་བའི་དུས་ཀྱི་གནས་ཚུལ་རྒྱས་བཤད་བྱེད་མ་དགོས་པར་ང་རང་ཚོ་ཚང་མས་བློ་སྔ་སེམས་གསལ་ལྟར། རྒྱ་ནག་ཁྱོན་ཡོངས་ལ་དམར་པོའི་དབང་སྒྱུར་བྱས་མ་ཐག་བོད་སར་བཙན་འཛུལ་བྱས། ཕྱི་ལོ་1951ལོའི་བོད་རྒྱའི་གྲོས་མཐུན་ལའང་རྒྱ་ཕྱོགས་ནས་རྩིས་མེད་བརྡལ་བཤིག་བཏང་རིམ་གྱིས་བཙན་དབང་ཇེ་ཆེ་ཇེ་སྡུག་གིས་ཕྱི་ལོ་1955དང་56ལོ་ནས་མདོ་སྟོད་སྨད་ཀྱི་ས་ཁུལ་ཁག་ལ་ཁྲིམས་འགལ་དྲག་གནོན་ཚད་མེད་བྱས་ཡོད། འོན་ཀྱང་ང་ཚོའི་ཕྱོགས་ནས་བོད་རྒྱ་གཉིས་ཚ་གྲང་དགྲ་གཤེད་ལྟ་བུའི་འགལ་ཟླ་མ་ཡིན་པར། གཉིས་ཕན་གཉིས་མོས་ལམ་ནས་ཞི་མཐུན་མཉམ་གནས་ཡོང་ཐབས་མི་ལོ་དགུའི་རིང་ལ་ཐབས་མཁས་འབད་བརྩོན་ཅི་བྱས་ལ་རྒྱ་ཕྱོགས་ནས་དང་ལེན་བསམ་ཤེས་ཅི་ཡང་མ་བྱས་པར། སྔ་ལོ་ལྷ་སར་དྲག་གནོན་མི་བཟད་པ་དེ་ལྟ་བུ་བྱས་ཏེ། ད་ཆ་སྐུ་གོང་མས་ཞལ་གདམས་ཅི་གནང་གི་གནད་དོན་རྣམས་མངོན་སུམ་དུ་མྱོང་དགོས་པའི་གནས་ཚུལ་ཐབས་སྡུག་འདི་འདྲ་ཞིག་བྱུང་བ་རེད་ཅེས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ཕེབས་མ་ཐག་ནས་བཟུང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཁག་ལ་ཡང་རྒྱ་ནག་གིས་བོད་ནང་ལ་དྲག་གནོན་དང་བོད་མི་མང་ལ་ཡང་སྡུག་སྦྱོང་མནར་གཅོད་བཏང་དང་གཏོང་བཞིན་པའི་གནས་ལུགས་དང་། བོད་མིའི་རང་ཐག་རང་གཅོད་དགོས་པ་སོགས་ཀྱི་སྐོར་ཨ་ནི་ཞུ་གཏུག་དང་སྦྲགས་རྒྱབ་སྐྱོར་འཚོལ་ཐབས་ལ་ཡང་སྐུ་ངལ་ལྷུར་བཞེས་འདུག་ཅེས་གནང་ཡོད་པ་མ་ཟད། རྒྱ་གར་ནང་འབྱོར་བའི་བོད་མི་ཚོས་ཀྱི་གནས་སྐབས་ཀྱི་འཚོ་ཐབས་ལམ་བཟོ་གཏོང་གནང་མཛད་རྒྱུ་དང་། ན་གཞོན་ཚོ་ལ་དེང་དུས་དང་གནའ་བོའི་བོད་ཀྱི་རིག་གཞུང་བཅས་སློབ་སྦྱོང་གནང་རྒྱུ་ལ་ཡང་སློབ་གྲྭ་ཟུར་འཛུགས་གནང་རྒྱུ་སོགས་གང་ལྟར་སྐུ་ངལ་ལྷུར་བཞེས་འདུག་ཅེས་མཛད་གནང་ཡོད་རེད། དེ་སྔ་བོད་དེ་ཕྱི་ཕྱོགས་སུ་འབྲེལ་བ་སྐྱོ་པོ་དང་རང་ཉིད་གཅིག་པུ་ཁེར་རྐྱང་སུ་གནས་པར་བརྟེན་ནས། ཕྱིའི་རྒྱལ་ཁབ་ཀྱི་གནས་ཚུལ་ཤེས་རྟོགས་སྐྱོ་པོ་ཡོད་པའི་ཉམས་མྱོང་ལ་གཞིགས་ནས། སློབ་གྲྭ་དང་པོ་གསར་འཛུགས་ཀྱི་མཛད་སྒོའི་ཐོག་ལ་བཅར་མཁན་ཚོ་ལ་ཡང་གང་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱིའི་སྐད་ཡིག་ལ་ཡང་སློབ་སྦྱོང་བྱེད་དགོས་པའི་བཀའ་སློབ་ནན་ཏན་གནང་ཡོད་རེད། ལྷག་པར་དུ་སྐབས་དེ་དུས་འཛོམས་པའི་སློབ་ཕྲུག་དེ་ཚོ་ལ་ཡང་རིམ་བཞིན་སློབ་གྲྭ་གཞན་དག་གི་ནང་ལ་དགེ་རྒན་བྱེད་མཁན་གྱི་གསོ་སྐྱོང་གི་དམིགས་ཡུལ་འདུག་ཅེས་དགོངས་པ་བཞེས་ཡོད་པ་སོང་ཙང་། ཁོང་ཚོ་ལ་ཡང་ཧིན་དི་དང་དབྱིན་ཇིའི་སྐད་ཡིག་ལ་ཡང་དོ་སྣང་བྱེད་དགོས་པའི་འདུག་ཅེས་བཀའ་སློབ་གནང་ཡོད་རེད། ང་ཚོར་གནས་ཚུལ་ཐབས་སྡུག་འདི་འདྲ་ཞིག་ཡོང་བ་ལ་རྒྱུ་རྐྱེན་མང་པོ་ཡོད་ཀྱང་། རྒྱུ་རྐྱེན་གཙོ་བོ་ཆེ་ཤོས་གཅིག་ནི་བོད་རྒྱ་ཆེ་མི་མང་སྨོས་ཅི། བོད་གཞུང་གི་ཆབ་སྲིད་འཛིན་སྐྱོང་བྱེད་མཁན་ཚོ་ལ་ཡང་དུས་བསྟུན་གྱི་ཤེས་ཡོན་འདང་བ་མེད་པ་དེ་ལ་ཐུག་ཡོད། འཛམ་གླིང་ནང་ཆབ་སྲིད་དང་དཔལ་འབྱོར། ཤེས་རིག་ལ་སོགས་པར་འགྱུར་བ་ག་འདྲ་ཞིག་འགྲོ་གི་ཡོད་པ་ང་ཚོས་ཤེས་མ་ཐུབ་པ་དང་། འཛམ་གླིང་གི་འགྱུར་འགྲོས་དེ་ཚོ་དང་བསྟུན་ནས་ང་ཚོས་གོམ་པ་སྤོ་མ་ཐུབ་པར་བསྡད་པའི་དབང་གིས་ང་ཚོར་དཀའ་ངལ་འདི་དག་འཕྲད་པ་ཡིན། ད་ཆ་ང་ཚོས་བོད་ལུང་པ་རྒྱ་མིའི་ལག་ནས་རྩིས་བླངས་ཏེ་འཛམ་གླིང་སྤྱི་ཡི་འགྲོ་ལུགས་དང་མཐུན་པར་མང་གཙོའི་ལམ་སྲོལ་དང་ལྡན་པའི་བོད་རྒྱལ་ཁབ་འཛིན་སྐྱོང་ལེགས་པར་ཐུབ་པ་ཞིག་བྱེད་དགོས། དེ་ཡོང་བ་ལ་རྒྱ་ཆེ་བོད་མི་མང་ཚོགས་ལ་དེང་དུས་ཀྱི་ཤེས་ཡོན་ཚད་ལོངས་པ་ཞིག་མེད་ཐབས་མེད། དེའི་དོན་དུ་ད་ལྟ་འདིར་ང་ཚོས་སློབ་གྲྭ་ཆུང་ངུ་ཞིག་ཛ་དྲག་གི་སྒོ་ནས་འགོ་འཛུགས་བྱེད་དགོས་པའི་གནད་དོན་དེ་ལྟར་ཡིན་པས། ཁྱེད་རང་ཚོ་དགེ་སློབ་ལས་བྱེད་དང་བཅས་པ་ང་ཚོའི་རྩ་དོན་དམིགས་ཡུལ་དེ་སེམས་ལ་བཞག་སྟེ་སློབ་སྦྱོང་བྱེད་སྒོ་འདིའི་ཐོག་གྲུབ་འབྲས་བཟང་པོ་ཐོན་པ་ཞིག་ངེས་པར་དུ་བྱེད་དགོས། ད་ཕྱིན་ཆད་ང་ཚོས་སྔར་བཞིན་ཕྱི་རྒྱལ་ལ་འབྲེལ་བ་མ་བྱས་པར་རང་ཉིད་གཅིག་པུར་སྡོད་ཐུབ་ཐབས་གཏན་ནས་མེད་པས། ང་ཚོའི་ཁྱིམ་མཚེས་རྒྱ་གར་གྱི་སྐད་ཡིག་དང་། འཛམ་གླིང་དུ་ཁྱབ་རྒྱ་ཆེ་ཤོས་དབྱིན་ཇིའི་སྐད་ཡིག་འཛམ་གླིང་གི་ཆབ་སྲིད་དང་དཔལ་འབྱོར་སྐོར། ཚན་རིག་ལ་སོགས་པའི་དེང་དུས་ཀྱི་ཤེས་བྱའི་རྣམ་གྲངས་གཙོ་བོ་ཆེ་བ་ཚང་མ་སློབ་སྦྱོང་བྱེད་དགོས་ཤིང་། དེ་དང་ཆབས་ཅིག་ཏུ་ང་ཚོ་བོད་མི་རིགས་རང་ཉིད་ཀྱི་ཡི་གེ་དང་། ནང་ཆོས་གཙོ་བོར་གྱུར་པའི་རིག་གཞུང་གི་རྣམ་གྲངས་མང་དག་ཡོད་པ་རྣམས་ཀྱང་ངེས་པར་དུ་སློབ་སྦྱོང་བྱས་ཏེ། དོན་སྙིང་ང་ཚོའི་བོད་ཕྲུག་ན་གཞོན་མི་རབས་གསར་པ་འདི་དག་ཆོས་སྲིད་གཉིས་ལྡན་གྱི་ཤེས་ཡོན་ཅན་ཤ་སྟག་ཡོང་ཐབས་འབད་བརྩོན་བྱེད་དགོས་པ་རེད། གོང་དུ་ཟུར་འདོན་ཞུས་པའི་བཀའ་སློབ་དེ་ཚོ་དགའ་ལྡན་ཕོ་བྲང་དྲ་རྒྱ་ལ་ཡོད་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནས་ཟུར་འདོན་ཞུས་པ་ཅིག་ཡིན་པ་དང་། བཀའ་ཟུར་དམ་པ་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་གྱི་རང་རྣམ་ནང་གསལ་བར་གཞིགས་ན། སློབ་གྲྭ་དང་པོ་དེ་གསར་འཛུགས་མ་གནང་གོང་ལ་ཡང་དགེ་རྒན་མཚན་ལྡན་དགོས་པའི་དགོངས་པ་བཞེས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་རྒན་སྦྱོང་བརྡར་ལ་ཡང་གཏོང་དགོས་པ་དེ་གལ་ཆེ་ལ་ཡང་འདུག་ཅེས་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་བྱས་ནས། སྐབས་དེ་དུས་འཛེ་སྨད་རིན་པོ་ཆེ་དང་ཕྲེང་རིང་རིན་ཆེན་སྒྲོལ་མ་ལགས། ད་ག་ནང་བཞིན་ཤོད་དྲུང་རྨ་བྱ་ཚེ་དབང་འགྱུར་མེད་ལགས་དང་བཀྲས་མཐོང་ཚེ་དབང་སྟོབས་འབྱོར་ལགས་བཅས་འདུག་ཅེས་ཟླ་བ་ཁ་ཤས་རིང་ལ་ཡང་རྒྱ་གར་གྱི་གྲོང་ཁྱེར་ལག་ནའུ་ནང་ལ་ཡང་དགེ་རྒན་འོས་སྦྱོང་གི་ཆེད་དུ་འདུག་ཅེས་བཏང་གནང་བཞག་སློབ་གྲྭའི་གི་ཚོགས་སྒོའི་གནས་མལ་ལ་སོགས་པའི་མཐུན་རྐྱེན་གྱི་ཆེད་དུ་ཐོག་མར་འགོ་འཛུགས་སྐབས་ལ་ཡང་སྐུ་སྒེར་གཟིམ་ཆུང་ནས་ཧིན་སྒོར་10000་འདུག་ཅེས་གསོལ་སྩལ་གནང་བ་དང་། དེའི་ཐོག་ལ་ཡང་སྐྱོབ་གསོའི་རོགས་རམ་གནང་མཁན་ཚོགས་པ་ཁག་གིས་འདུག་ཅེས་རོགས་པ་ལ་བརྟེན་ནས་འདུག་ཅེས་སློབ་གྲྭ་འདི་འཛིན་སྐྱོང་བྱས་པ་རེད་འདུག་ཅེས་བཀོད་གནང་བཞག་སློབ་གྲྭ་དང་པོ་དེའི་ནང་ལ་ཡང་ལོ་གཅིག་ཙམ་གྱི་རིང་སློབ་སྦྱོང་གནང་ཟིན་པའི་རྗེས་ལ་ཡང་རིམ་བཞིན་སིམ་ལ་དང་རྡོར་གླིང་། བཀའ་བློན་སྦུག་དང་དེ་མིན་གྱི་སློབ་གྲྭ་གཞན་དག་གི་ནང་ལ་དགེ་རྒན་འདུག་སེ་བཏང་ཡོད་ས་རེད། མདོར་བསྡུས་པ་ཡིན་ན་གང་ལྟར་གོང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭ་དང་པོ་སྒོ་འབྱེད་ཀྱི་མཛད་སྒོར་དབུ་འཛུགས་ལ་ཡང་རྟེན་འབྲེལ་བཟང་པོ་བྱུང་ཞེས་བཀའ་གནང་བ་ནང་བཞིན་བྱས་ནས། དུས་དེ་ནས་བཟུང་སྟེ་རྒྱ་གར་དང་བལ་ཡུལ་ནང་ལ་ཡང་བོད་མིའི་འདུས་སྡོད་ས་གནས་ཚང་མའི་ནང་ལ་ཡང་གཏན་འཇགས་དང་ཉིན་མོའི་སློབ་གྲྭ་འདུག་ཅེས་བཅུ་ཕྲག་8ལ་ཉེ་བ་གསར་འཛུགས་གནང་ནས། བོད་ཕྲུག་ཆིག་ཁྲི་འགའ་ཤས་ལ་ཡང་གནའ་དེང་གཉིས་ཀྱི་ཤེས་ཡོན་སློབ་སྦྱོང་འདུག་ཅེས་ཐོབ་ནས། འདས་པའི་ལོ་60ལྷག་གི་རིང་ལ་ཡང་མི་རབས་གསར་རྙིང་བརྗེ་པོ་བརྒྱབ་པ་དང་ཆབས་ཅིག་བོད་གཞུང་གི་འཛིན་སྐྱོང་དང་ཤེས་ཡོན་སློབ་གསོའི་ལས་དོན་རྒྱུན་འཁྱོངས་བྱེད་ཐུབ་པ་བཅས་ལ་ཕྱི་ནང་གི་འདུག་ཅེས་བསྔགས་བརྗོད་ཡོད་པའི་འདུག་ཅེས་བྱུང་ཡོད་རེད། ད་རིང་གི་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།